རྒྱ་གར་ནས་བོད་ཀྱི་བཙུན་མ་ཞིག་གིས་དྲ་ལམ་དུ་བོད་ཡིག་རྨང་གཞིའི་སྐོར་ནས་སློབ་ཁྲིད་བྱེད་བཞིན་པ་དེ་ལ་ལྟ་མཁན་མང་པོ་འདུག། རྒྱན་ཚིག་རེད་བ། རྒྱན་ཚིག་ལ་ནི་དཀར་པོ་ནག་པོ་ཆེན་པོ་ཆུང་ཆུང་རྒྱགས་པ་མཛེས་པོ་ལབ་རེད་བ། དེ་གའི་དེ་ཚང་མ་རྒྱན་ཚིག་རེད་བ། སོང་ཙང་ནའུ་ན་དེ་ག་རེའི་ཁོངས་གཏོགས་རེད་ཞུས་པས་ན་རྒྱན་ཚིག་གི་ཁོངས་གཏོགས་རེད་ཟེར། ཨེ་ཇེག་ཊིབ་རེད་བ། གོང་ནས་དྲ་ལམ་དུ་སློབ་ཁྲིད་གནང་མཁན་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁུ་ནུ་ཤང་ནས་ཡིན་པ་བཙུན་མ་ཟླ་བ་བཟང་མོ་ལགས་རེད་འདུག། ཁོང་ནི་མི་ན་ལི་ཡི་སྔ་འགྱུར་བསམ་གཏན་ཆོས་འཁོར་གླིང་ནས་རབ་ཏུ་བྱུང་བ་དང་། ས་རཱ་མཐོ་སློབ་སོགས་ནས་སློབ་གཉེར་གནང་བའི་རྗེས་སུ་ད་ལྟའི་ཆར་རྒྱ་གར་བྱང་ཕྱོགས་དི་མ་པུར་དུ་བོད་ཡིག་གི་དགེ་རྒན་གནང་བཞིན་པ་རེད་འདུག། ངས་ནམ་རྒྱུན་བལྟས་པ་ཡིན་ན་དྲ་ཐོག་ནས་སློབ་ཁྲིད་བྱེད་ཡ་དེ་ཡག་པོ་ཞེ་པོ་ཅིག་མཐོང་གི་ཡོད། གང་ཡིན་ཞུས་པ་ཡིན་ན་དེའི་ག་ནི་མི་མང་པོ་ཅིག་ལ་དོ་སྣང་ཡོད་མཁན་ཚོ་ལ་ཕན་ཐོགས་ཡོད་རེད་བསམ་གྱི་ཡོད། ད་ག་ནང་བཞིན་ང་རང་ཚོ་བཙུན་མ་ཚོ་ཡིན་ནའི་ལས་གོ་སྐབས་དེ་བཞེས་པ་ཡིན་ན་ང་རང་གི་ལྟ་སྟངས་བྱས་པ་ཡིན་ན་ཡག་པོ་ཞེ་པོ་ཅིག་མཐོང་གི་འདུག། ཡིན་ནའི་ལས་གོ་སྐབས་དེ་ད་བཞེས་མ་བཞེས་སོ་སོ་འདོད་པ་ཡིན་པ་སོང་ཙང་ངས་ཞུ་ཐུབ་མི་འདུག། ང་རང་ལ་ད་ལྟ་ཆ་བཞག་པ་ཡིན་ན་ད་ལོ་གི་ལོ་ཁྱིམ་སྡོད་བཀག་རྒྱའི་རྐྱེན་པས་འདུག་སེ་ད་དྲ་ཐོག་ནས་འདུག་སེ་སློབ་ཁྲིད་བྱས་ཏེ་འདུག་སེ་འགོ་བཙུགས་པ་ཡིན། འགོ་བཙུགས་ཡ་གི་རྒྱུ་མཚན་གཙོ་བོ་དེ་ཡང་ཅིག་སྤུ་གུ་དེ་གའི་དེ་ལ་ང་རང་གི་སློབ་ཕྲུག་དང་ད་ག་ནང་བཞིན་གྱི་ཅིག་དོན་གཉེར་ཡོད་མཁན་གྱི་སྤུ་གུ་དེ་གའི་དེ་ལ་ཕན་ཐོགས་ན་བསམ་བྱས་དེ་འདྲའི་གི་ཀུན་སློང་ཅིག་བཅངས་བྱས་འདུག་སེ་དྲ་ཐོག་ལ་སློབ་ཁྲིད་བྱས་ཏེ་འགོ་བཙུགས་པ་ཡིན། དེ་ནས་ཡང་ང་ཚོ།